ལྷན་རྒྱས་སྐུ་ཁམས་བཟང་། བདུན་ཕྲག་འདིའི་བོད་ཀྱི་བརྙན་འཕྲིན་གྱི་གླེང་མོལ་ལས་རིམ་ཐོག་ལ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ཚོགས་ཆུང་གི་ཚོགས་གཙོ་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་གདན་འདྲེན་ཞུས་ཡོད། རྒྱལ་སྤྱིའི་ཆོས་དད་རང་དབང་གི་ཚོགས་ཆུང་འདི་བཞིན་ཕྱི་ལོ་1998ལོ་ལ་གསར་འཛུགས་གནང་བ་དང་། རྩ་བའི་འཛམ་གླིང་གི་ས་ཕྱོགས་གང་སར་ཆོས་དད་རང་དབང་གི་གནས་སྟངས་རྟོག་ཞིབ་དང་། དེ་དང་འབྲེལ་བའི་སྙན་ཐོ་ཨ་རིའི་གཞུང་དང་གྲོས་ཚོགས་ལ་ཕུལ་གྱི་ཡོད་པ་རེད། འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཕྱི་ལོ་2018ལོར་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ཚོགས་ཆུང་འདིའི་ཚོགས་མི་རྣམ་པས་སྤྱི་མོས་ཀྱི་ཐོག་ནས་ཚོགས་གཙོར་བསྐོ་གཞག་གནང་ཡོད་པ་རེད། རྩ་བའི་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཨ་རིའི་ཁ་ལི་ཧྥོར་ནི་ཡ་མངའ་སྡེའི་སན་ཊ་བར་བ་ར་གཙུག་ལག་སློབ་ཁང་དུ་སློབ་དཔོན་གནང་བཞིན་པ་དང་། ཁོང་རང་བོད་ཡིག་དང་དབྱིན་ཡིག་གཉིས་ཀའི་ཐོག་ལ་མཁས་པ་ཞིག་ཀྱང་རེད། ད་ནང་བཞིན་བོད་སྐད་ཐོག་ལ་ཡང་ནང་ཆོས་དང་འབྲེལ་བའི་བསྟན་བཅོས་མང་པོ་ཞིག་ཀྱང་ཕབ་བསྒྱུར་གནང་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རི་དང་རྒྱ་གར་སོགས་སུ་ཆིབས་བསྒྱུར་དང་ཨ་ནི་ཆོས་འབྲེལ་སྩལ་བའི་སྐབས་སུ་ཁོང་རང་གིས་གསུང་བསྒྱུར་ཡང་གནང་མྱོང་ཡོད་རེད། འབུམ་རམས་བསྟན་འཛིན་རྡོ་རྗེ་ལགས་ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པར་དགའ་བསུ་དང་སྦྲགས། ད་རིང་ང་ཚོས་ད་དྲི་བ་དང་པོ་ཕུལ་ཡ་དེ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ཚོགས་ཆུང་ཟེར་ཡ་དེ་གི་ཅིག་ལས་དོན་གནང་ཕྱོགས་དེ་ག་འདྲ་ཡིན་མིན་དང་། ཨ་ནི་ད་ལྟ་ད་ཚོགས་གཙོར་བསྐོ་གཞག་གནང་བ་བོད་མི་དང་པོ་དེ་ཆགས་ཀྱི་ཡོད་དུས། བོད་ནང་ལོགས་ལ་ཅིག་རྒྱ་ནག་གཞུང་གི་དམ་དྲག་འོག་ལ་ཆོས་དད་རང་དབང་དེ་གི་གནས་སྟངས་དེ་དཔེ་མི་སྲིད་སྐྱོ་བོ་ཡིན་དུས། དེའི་ཐོག་ལ་དམིགས་བསལ་ཐུགས་འགན་བཞེས་ཡ་གི་གོ་སྐབས་རག་གི་ཡོད་ན་དེ་ག་འདྲ་བཞེས་གནང་གི་ཡོད་ན་ཞུ་ཡ་ཡིན། ལགས་ལགས་སོ། ཐུགས་རྗེ་གནང་། ད་ང་དེ་མགྲོན་འབོད་གནང་བ་དང་བོད་ཕྱི་ནང་གཉིས་སུ་གནས་པའི་ད་བོད་རིགས་སྤུན་ཟླ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་ཅིག་ལགས་རེད། ད་ད་ལྟ་འདི་ནས་བཀའ་གནང་བ་ནང་བཞིན་རེད། 1998ལོ་ལ་ཡ་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ཨ་ནི་ཁྲིམས་འཆར་ཞིག་བཏོན་བྱས། དེའི་འོག་ནས་ཨ་ནི་ད་ལྟ་ཨ་རིའི་གི་འདི་རེད་བ་ལོ། State Department ཕྱི་སྲིད་ལས་ཁུངས་འོག་ལ་ཡ་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ལས་ཁུངས་ཅིག Office of International Religious Freedom དང་། ད་ལྟ་ང་ཚོའི་ལྷན་ཚོགས་འདི་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས། United States Commission International Religious Freedom འདི་བཙུགས་པ་རེད་བ། བྱས་ང་ཚོ་འདི་འདི་རེད། ད་ག་རེ་ཟེར་དགོས་རེད། ཕ་གིའི་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀ་གི་འཐུས་མི་སྐུ་ཚབ་ཡོད་པ་བྱས། ཨ་ནི་བྱས་ཙང་ཕྱོགས་སྒྲིལ་སྤངས་པ་རེད་བྱས། དེ་དང་ཡང་ང་ཚོ་རང་དབང་ལྡན་པ་ཞིག་རེད། Independent བྱས་ཙང་གཞུང་གི་ལྟ་ཕྱོགས་ཡིན་གཅིག་མིན་གཅིག་ངེས་པར་དུ་མཐུན་དགོས་ཀྱི་ཡོད་མ་རེད་བ། བྱས་ད་ང་ཚོའི་ལས་དོན་གཙོ་བོ་དེ་འཛམ་གླིང་ཁྱོན་ཡོངས་ལ་ཡང་ཆོས་དད་རང་དབང་གི་གནད་དོན་ལ་ཡང་དོ་ཕོག་ག་ཚོད་འགྲོ་གི་འདུག་སྲུང་སྐྱོབ་ཞུ་དགོས་ཡ་དང་། དེ་བྱས་བྱས་ཨ་རིའི་གི་སྲིད་འཛིན་དང་ཕྱི་སྲིད་དྲུང་ཆེ་དང་ད་ག་ནང་བཞིན་གྲོས་ཚོགས་ལ་ཡང་ལོ་རེ་ལ་ཡང་སྲིད་བྱུས་ལམ་སྟོན་ཕུལ་དགོས་ཀྱི་ཡོད་རེད་བ། བྱས་ཙང་ང་ཚོའི་གལ་ཆེ་ཤོས་དེ་སྙན་ཐོ་ཞིག་བཏོན་དགོས་ཡོད་རེད། Annual Report བྱས་ཙང་ད་2019ལོ་གི་ཡང་སྙན་ཐོ་དེ་ང་ཨ་ནི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཚོགས་གཙོའི་མིང་ཐོག་འོག་ནས་བཏོན་པ་རེད་ལབ་རེད་བ། འདིའི་ནང་ལ་ཡ་ད་རྒྱ་ནག་འདི་ལོ་མང་པོ་ཅིག་བསྟུད་མར་ལ་ཡ་ང་ཚོའི་གི་རྒྱ་ནག་གི་ད་སྤྱི་ཡོངས་ནས་ཆོས་དད་རང་དབང་གནས་ཚུལ་འདི་ཕར་སྡུག་རུ་སྡུག་རུ་འགྲོ་གི་འདུག་ང་ཡག་རུ་ཅིག་འགྲོ་གི་ཡོད་མ་རེད། ལྷག་པར་དུ་གྲངས་ཉུང་མི་རིགས་ཟེར་བ་རེད་བ། ད་ཅིག་ཁ་ཆེ་ཝི་གར་ཡིན་ནའི་རེད། ང་རང་ཚོ་བོད་ནང་གི་གནས་ཚུལ་ཡིན་ནའི་རེད། ཧྥ་ལུང་གུང་ཡིན་པ་ནའི་རེད། ད་ཡེ་ཤུ་ལ་སོགས་པ་ཚང་མ་ལོག་གི་ཆོས་ལ་ཡ་དོ་ཕོག་ཞེ་པོ་ཞིག་འགྲོ་གི་འདུག་ང་བྱས་ཙང་ང་ཚོའི་སྐད་ནང་ལ་ཡ་བང་རིམ་བྲིས་ཡོང་དུས་ག་ལ་དེ་ལ་ཡ་CPC country ཟེར་བ། Country of Particular Concern ཆེས་བློ་འཚབ་ཅན་གྱི་རྒྱལ་ཁབ་རེད་ཟེར་དུས་སྒང་ལ་ད་ཨ་རི་གཞུང་གི་ངོས་འཛིན་དེ་ད་ག་རང་གཅིག་གྱུར་གནང་གི་ཡོད་རེད་བ། བྱས་ཙང་ད་ང་གཙོ་བོ་དེ་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་ང་ལ་ཡོད་རེད་དེ། ཡིན་ནའི་ད་སོ་སོ་བོད་པ་ཅིག་ཡིན་པ་དང་ད་འདི་ནས་གསུངས་པ་ནང་བཞིན་རེད། ལྷན་ཚོགས་འདི་འདྲའི་ཐོག་ལ་ཡ་བོད་པ་ཅིག་སླེབས་པ་དང་འདི་ནས་སྤྱི་མོས་ཀྱི་ཐོག་ནས་ཚོགས་གཙོ་ཆགས་པ་དེ་ད་རྒྱལ་རབས་ལོ་རྒྱུས་གསར་པ་རེད་བ་ལོ། བྱས་ནས་ཨ་ནི་འདིའི་འོག་ནས་ད་ང་ཅིག་གི་དཔེར་ན་གཞུང་འབྲེལ་ཕྱོགས་བསྐྱོད་ཞེ་དྲག་བྱེད་ཐུབ་ཀྱི་ཡོད་མ་རེད། ང་སློབ་གྲྭ་བསླབ་དགོས་རེད་བ། ཡིན་ན་འབར་མ་དང་ཨི་རག་ལ་སོགས་པ་ཕྱིན་པ་རེད། བྱས་ཙང་ད་བོད་ནང་གི་གནས་ཚུལ་འདི་ངས་མཚམས་མཚམས་ལ་ཡ་ཨ་ནི་གྲོས་ཚོགས་ཀྱིས་ཉན་ཞིབ་གནང་གི་འདུག་ང་བོད་ཐོག་ལ་ཡ་བདེན་དཔང་བྱེད་ག་ང་ཤོག་ཅེས་བཅར་གྱི་ཡོད་ལབ་རེད་བ། ད་ག་ནང་བཞིན་ང་ཚོས་མཚམས་མཚམས་ལ་ཡ་དམིགས་བསལ་གྱི་ལས་འགུལ་སྤེལ་བྱས། དཔེར་ན་བསམ་བློའི་རང་དབང་མེད་པའི་བཙོན་པ་རེད་བ། Prisoners of Conscience པཎ་ཆེན་ཀུན་གཟིགས་དགེ་འདུན་ཆོས་ཀྱི་ཉི་མ་མཆོག་བོད་ནང་གི་གཙོ་བོ་རེད་བ། ད་ག་ནང་བཞིན་ད་ཝི་གར་གྱི་གུལ་མེ་ར་ཨི་མམ་ཟེར་མཁན་ཅིག་ད་དེ་གའི་དེ་ཐོག་ལ་ཡང་ངས་ལས་འགུལ་ཤུགས་ཆེན་པོ་སྤེལ་བྱས་རེད་བ། བྱས་ད་ག་རེ་ཞུ་དགོས་རེད། ལོ་བསྟུད་མར་ལ་ཡ་ཨ་རི་གཞུང་ལ་ཡ་ད་གང་བྱས་རྒྱ་ནག་ལ་ཡ་གནོན་ཤུགས་སྤྲད་བྱས་ཆོས་དད་རང་དབང་སྤྱི་ཡོངས་ནས་རེད་བ་ཡར་རྒྱས་གཏང་དགོས་འདུག་ཟེར་ད་ང་ཚོས་འདི་ཤུགས་སྣོན་རྒྱག་དགོས་རེད། ལགས་སེ། ད་རྒན་ལགས་2018ལོ་ལ་ད་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཚོགས་ཆུང་གི་ཚོགས་གཙོར་བསྐོ་གཞག་གནང་བའི་སྐབས་སུ་ཅིག་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་མི་ཚོ་ལ་ཅིག་དགའ་སྤོབས་ཆེ་བའི་གི་དུས་ཡུན་ཅིག་ཆགས་ཡོད་རེད། ཨ་ནི་སྐབས་དེ་དུས་བོད་མིའི་སྒྲིག་འཛུགས་དང་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་ཡང་ཅིག་དགའ་བསུ་དང་འཚམས་འདྲི་ཞུས་ཡོད་རེད། ད་ངས་དྲི་བ་ཞུ་ཡ་ལ་ད་ཅིག་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་ཨ་རིའི་གཞུང་ནང་ལོགས་ལ་ད་དེ་ལྷན་ཚོགས་འདི་དང་འབྲེལ་བའི་ཅིག་ཚོགས་འདི་ག་གི་ད་སྡིངས་ཆ་ཆེན་པོ་ཅིག་གི་ནང་ལོགས་ལ་ཚོགས་གཙོ་བསྐོ་གཞག་གནང་ཡ་དེ་འདྲས་ཀྱི་ད་བརྒྱུད་རིམ་འདྲ་མ་གསུངས་ན་ག་འདྲས་བསྐོ་གཞག་བྱུང་ཡོད་རེད། ག་འདྲས་སྡིངས་ཆ་འདིའི་སྒང་ལ། ལགས་རེད། ད་ང་ཐོག་མར་ད་ལྕམ་སྐུ་ནེན་སི་པེ་ལོ་སི་གིས་མིང་འདོན་གནང་། ཨ་ནི་ཨ་རིའི་གྲོས་ཚོགས་འོག་མ་ནས་ང་བསྐོ་གཞག་བྱས་པ་རེད་བ། ད་བརྒྱུད་རིམ་འདི་འདྲ་རེད་པ་ཅིག་རེད། བྱས་འདིའི་ཞོར་ལ་ཡ་ད་ང་ཚོ་ལོ་རིམ་གཉིས་པ་དེ་སླེབས་དུས་སྒང་ལ་ཡ་ད་མང་ཆེ་བ་དེ་འགན་འཛིན་གསར་པ་རེད། ཨ་ནི་ང་ལ་ཡ་ད་སྤྱི་མོས་ཀྱི་ཐོག་ནས་ཁོ་རང་ཚོ་འགན་འཛིན་ཚོགས་གཙོ་བསྐོས་ཙང་ད་འདི་བསམ་བློའི་ནང་མེད་པའི་གནས་ཚུལ་ཞིག་རེད་བ་ལོ། ད་ ད་བོད་རིགས་ག་རེ་ཟེར་དགོས་རེད། བོད་ཕྱི་ནང་གཉིས་སུ་ཚང་མ་ལོ་ཞེ་པོ་ཅིག་མཉེས་པོ་བྱུང་འདུག་ང་། ཅེས་ང་རང་ལ་ཡིན་ནའི་ད་འདི་བསམ་བློའི་ནང་མེད་པའི་གོ་སྐབས་ཤུགས་ཆེན་པོ་ཞིག་རག་རེད་བ། ད་ང་ཚོ་ད་ལྟ་འདིའི་ཞབས་ཕྱི་ཞུས་བསྡད་དེ་དང་བླངས་རེད། ང་ཚོ་ཚང་མ་ལོ་ལ་རེད་བ། ང་ཚོ་ལ་ཡ་མཚན་གནས་མཐོ་པོ་ཡོད་རེད། ང་ཚོ་ལ་ཡ་ཆེ་མཐོང་ཞེ་དྲག་ཡོད་རེད་མ་གཏོགས་ཅིག་ང་ཚོ་ལ་གླ་ཆ་གསོལ་ཕོགས་གང་ཡང་ཡོད་མ་རེད་བ། འདི་འདྲའི་གནས་ཚུལ་རུབ་ཅིག་རེད། བྱས་ཙང་ད་དངོས་གནས་བྱས་པ་ཡིན་ན་ང་ཚོའི་ག་རེ་ཟེར་དགོས་རེད། སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གཉིས་དེ་ལོ་རེ་རེ་ཨ་ནི་སྐོར་རེས་བྱས་རྗེས་འདེམས་ཐོན་གྱི་ལམ་ནས་ཚོགས་གཙོ་དེ་གདམ་དགོས་པ་རེད། ཡང་རྒྱལ་རབས་ལོ་རྒྱུས་གསར་པ་ཞིག་ག་རེ་ཟེར་དུས་སྒང་ལ་ཡ། ཁོང་ཚོ་གསར་པ་ཆགས་དུས་ཁོང་ཚོ་འོས་ཤོག་ཙམ་མ་བླུགས་ཁྱེད་རང་ཡིན་ཟེར་ང་རེད་བ། ད་ང་འདི་སྔོན་ལ་བྱས་པའི་ཉམས་མྱོང་ཡོད་ཙང་འོ་འདི་འདྲའི་མ་གནང་མ་གཏོགས་ང་ཚོ་ཁྲིམས་འགལ་འགྲོ་གི་རེད་བ། བྱས་ཙང་ང་ཚོ་སྔོན་མ་ཡིན་ན་གསང་བའི་ཐོག་ལ་འོས་འཕེན་དགོས་རེད། ད་གསང་བའི་འོས་མེད་ཟེར། ད་གསང་བའི་འོས་ད་མི་འདུག་བ། ཁྱེད་རང་ཚོ་ང་ཡིན་གསུངས་ཚར་སོང་བ་རེད་བ། བྱས་ཙང་ད་ཡིན་ན་གསང་བ་མེད་པ་བྱས་ཨ་ནི་ཡིན་ན་འོས་ཤིག་བླུགས་ན་ཟེར་བ། ང་ཚོ་ཁྲིམས་འགལ་ན་ཡག་པོ་མ་རེད། འོ་ད་འདི་འདྲའི་བརྒྱུད་ལམ་ཅིག་གི་འོག་ནས་ད་ང་ལོ་གཅིག་ཚོགས་གཙོ་བྱས། ད་དེ་མ་བཅར་ཟེར་ཚོགས་གཙོ་ཁྱུར་ཟེར་བྱིན་པ་ནོ། ད་ཡང་ཚོགས་གཙོ་གསར་པ་ཞིག་ང་ཚོས་བདམས་པ་རེད། ད་ཡང་འདི་འོས་བླུགས་པ་རེད་ད། ནོ། ད་འཛམ་གླིང་གི་ས་ཕྱོགས་གང་ས་ལ་ཚོགས་ཆུང་འདི་གི་ད་ཐུགས་འགན་གཙོ་བོ་དེ་ཆོས་དད་རང་དབང་གི་གནས་སྟངས་རྟོག་ཞིབ་གནང་ཡ་དེ་རེད། ཨ་ནི་རྒན་ལགས་ཆ་མཚོན་ན་འབར་མ་དང་ཨི་རག་དང་དེ་འདྲའི་ལུང་མང་པོ་ཞིག་ནང་ལ་ཆོས་དད་རང་དབང་གི་གནས་སྟངས་རྟོག་ཞིབ་གནང་གར་ཕེབས་ཡོད་རེད། ད་བོད་མི་ཞིག་ཡིན་པའི་ཆ་ནས་བོད་ནང་གི་གནས་སྟངས་དེ་ཆོས་དད་རང་དབང་གི་གནས་སྟངས་དེ་མཁྱེན་རྟོགས་ཡོད་དུས། བོད་ནང་གི་གནས་སྟངས་དེ་ད་ཅིག་ལུང་པ་དེ་ཚོ་ཚང་མ་ལ་རྟོག་ཞིབ་གནང་བའི་རྗེས་ལ་བོད་ཀྱི་ཆོས་དད་རང་དབང་གི་གནས་སྟངས་དེ་ག་འདྲ་ཅིག་ལ་ངོས་འཛིན་གནང་གི་ཡོད། ད་ད་ལྟ་ང་ཚོའི་གི་བང་རིམ་བསྒྲིགས་པ་ཡིན་ན། ད་ཨི་རག་དང་རྒྱ་ནག་དང་བྱང་ཀོ་རི་ཡ་དང་ཨུ་རུ་སུ་ལ་སོགས་པ་རྒྱལ་ཁབ་ད་བཅུ་གྲངས་ཅིག་ཚང་མ་ལོ་ཆོས་དད་རང་དབང་ཐོག་ལ་དོགས་པ་ཕྱིན་པ་ཆེས་བློ་འཚབ་ཅན་གྱི་རྒྱལ་ཁབ་CPC་ཡིན་པ་འདྲ་མཉམ་རེད། ད་ཡིན་པ་ཡིན་ནའི་ད་འདྲ་འདྲའི་ནང་ནས་མ་འདྲ་ཟེར་དགོས་རེད་བ། ངས་ནམ་རྒྱུན་ཚིག་ཡོད་པ། CPC་གི་ཚད་འཛིན་ས་ཡོད་ན་མེད་ན་ད་མཐའ་ན་ནས་སྡུག་ཤོས་དེ་ག་རེ་ཟེར་ན་ད་རྒྱ་ནག་རེད། རེད་བ། རྒྱ་ནག་ནང་བཞིན་གྱི་རྒྱལ་ཁབ་ཧ་ལམ་སུ་གང་མི་འདུག་ཨ། རེད་བ། དཔེར་ན་བྱང་ཀོ་རི་ཡ་ཟ་ག་ཆུ་བོ་རེད་དེ། ད་རྒྱ་ནག་ལས་སྡུག་ག་དེ་མི་འདུག་ཨ། ད་ལྷག་པར་དུ་རྒྱ་ནག་ཚོ་དེང་སང་དཔལ་འབྱོར་དང་གང་ཅིའི་ཐོག་ནས་ཅིག་ཡ་སྤོ་རྒྱས་རྒྱས་རེ་ཆགས་ཀྱི་ཡོད་པའི་སོང་ཙང་ཨ་ནི་ཆོས་ལོག་ལ་ཡ་ཞེ་པོ་ཅིག་དོགས་པ་བཏང་གི་འདུག་ཨ། ང་ཚོས་ཞུ་དགོས་རེད། ད་རྒྱ་ནག་ལ་ཡ་ང་ཚོ་དངོས་སུ་ཨ་ནི་མཐོང་མཆན་སྤྲད་དགོས་ཀྱི་འདུག་རེད་བ། རྒྱ་ནག་ཚོས་ཟེར་ན་ང་ཚོས་གནས་ཚུལ་ཧ་གོ་གི་ཡོད་མ་རེད། ཕྱི་ལོགས་ནས་ཕེ་རེ་རྒྱག་གི་འདུག་སྐྱོན་བརྗོད་ཞེ་པོ་བྱེད་དགོས་རེད་བ། ཨ་འདི་འདྲ་ཡིན་པ་ན་ས་གནས་ས་ཐོག་བཅར་བྱེད་དུ་རེད་བ། ང་ཚོ་ལ་མིག་ནི་ཡོད་རེད། ཨམ་ཅོག་ནི་ཡོད་རེད། ཁ་ནི་ཡོད་རེད། ཨ་ནི་ང་ཚོས་སྐད་ཆ་དྲིས། ཨ་ནི་ང་ཚོས་དྲང་པོ་བྱས་ཞུ་དགོས་རེད་བ། ཨ་ནི་འདི་གོ་སྐབས་གནང་གི་མི་འདུག་ཨ། བྱས་ཙང་ཕྱི་ལོགས་ནས་ང་ཚོས་ད་སྲིད་བྱུས་ཉམས་ཞིབ་བྱེད་མཁན་ལ་སོགས་པ་ད་འབྲེལ་ཡོད་ཚང་མ་ལ་ང་ཚོས་ཧུར་ཐག་འབད་ཐག་བྱས་བྱས་ཉམས་ཞིབ་འདི་དངོས་གནས་དཀྱིལ་ལ་བསྡད་ཅིག་མ་གཏོགས་ཡང་རྒྱ་ནག་ལ་ཁ་བཏང་ཡས་ཆེད་དུ་དེ་བྱེད་ཀྱི་ཡོད་མ་རེད་ལ་རེད་བ། ཡིན་ནའི་ད་ཁོ་རང་ཚོ་ཁ་བཏང་བསྡད་མཁན་རེ་ཞིག་མཐོང་གི་འདུག་ཨ། ལགས་སེ། ད་འདི་ག་གི་ཐུགས་འགན་ཆེན་པོ་བཞེས་ཡོད་རེད། ཚོགས་ཆུང་དེ་གི་དེ་དང་མཉམ་དུ་ཨ་ནི་Santa Barbara་གཙུག་ལག་སློབ་ཁང་གི་སློབ་དཔོན་ཕྱག་ལས་གནང་བཞིན་པ་རེད། ཨ་ནི་རྒན་ལགས་ཀྱིས་དཔྱད་རྩོམ་ཡང་མང་པོ་བྲིས་གནང་གི་འདུག་ཀོ་author་མང་པོ་དེ་འདྲ་གནང་གི་འདུག་ཕྱག་ལས་དེ་ཚོ་ཚང་མ་ཅིག་འཐུས་ཤོར་མེད་པའི་ཐོག་ནས་ཚགས་ཚུད་པོ་དེ་འདྲ་ག་འདྲས་གནང་ཐུབ་འདུག་ད་སྤྱིར་ན་འདི་མེ་ཏོག་ང་རང་རང་རེད་བ། བྱས་ཙང་སྔས་མ་ནས་ད་ག་སོ་ལོ་མང་པོ་ཞེ་པོ་ཅིག་དང་པོ་དམིགས་ཡུལ་དེ་འདི་འདྲས་བྱས་པ་རེད་བ། ལོ་ད་སོ་སོ་སློབ་སྦྱོང་ལ་དགའ་པོ་རབ་བྱས། ཨ་ནི་འདི་འདྲའི་རྩོམ་རིག་ཡིན་ནའི་རེད། ཉམས་ཞིབ་བྱས། ད་ཅིག་སློབ་དཔོན་རབ་ཅིག་མཚན་གནས་བྱས་བྱེད་དུས་ད་གཙོ་བོ་དེ་ལོ་ད་འདི་རེད། ལོ་དཀའ་ལས་ཞེ་པོ་ཅིག་རྒྱག་དགོས་རེད་བ། ད་བདུན་ཕྲག་གཅིག་ནང་ལ་ཡང་ངས་ནམ་རྒྱུན་སློབ་ཕྲུག་ཕྲུ་གུ་ཚོར་རྩེད་མོ་དང་སྦྲགས་ལབ་ཀྱི་ཡོད་བ། ང་བདུན་ཕྲག་གཅིག་ནང་ལ་ཡ་ཨ་ནི་གུང་སེང་ཧ་ལམ་ཡོད་མ་རེད། དཔེར་ན། ཡེ་ཤུ་གི་ལྟ་སྟངས་བྱས་པའི་དཀོན་མཆོག་གིས་རེད་བ། ཉི་མ་དྲུག་ཡིན་ཅིག་བཟོས། ཉི་མ་བདུན་པ་དེ་ངལ་གསོ་ཡིན་ཅིག་བརྒྱབ་རེད་ཟེར་གྱི་འདུག་ཟེར་བ། ང་གཟའ་སྤེན་པ་ལ་ནི་ཉམས་ཞིབ་བྱེད་དགོས་ལ། ག་རེ་རེད་ཟེར་ན་ཁྱེད་རང་ཚོ་ང་ལ་བསྙད་བརྐོ་ག་ཡོང་ས་ཡོད་མ་རེད། ཁྱེད་རང་ཚོ་གུང་སེང་རེད་བ། གཟའ་ཉི་མ་ལ་ནི་ང་ཕ་གིའི་ད་ལྟ་དགའ་ལྡན་ཤར་རྩེ་ཐུབ་བསྟན་དར་རྒྱས་གླིང་ཆོས་ཚོགས་ཀྱི་ད་ལོ་20་ལྷག་ཙམ་ཅིག་དང་བླངས་གསུང་སྒྱུར་ཞབས་ཞུ་ཞུ་དགོས་རེད་བ། བྱས་བྱས་ད་ལོ་དུས་ཡུན་ད་ཉི་མ་བདུན་ཆ་བྱེད་དགོས་རེད་བ། ད་ཡིན་ནའི་འདི་ག་རེ་སོ་སོ་བསམ་བློ་ཞིག་བཏང་བྱས་ཡང་ང་ཉི་མ་ཅིག་ཤི་དགོས་རེད་བ། ཁེ་དགོས་དགོས་ཙང་འདི་ཡུལ་བཤད་ས་གང་ཡོད་མ་རེད་བ། ད་མ་གཞི་འདི་རེད་ཤག་གོམས་འདྲིས་རེད་བྱས། ཨ་ནི་ཕ་གི་ཅིག་བསམ་བློ་བཏང་བ་ཡིན་ན་ཕྱག་ལས་མང་པོ་ད་ཚང་མས་གནང་ཐུབ་ཀྱི་ཡོད་རེད་བ། ང་གཅིག་པོ་ད་མ་རེད་ལ་རེད་བ། རྣམ་པ་ཚོས་གནང་གི་ཡོད་རེད་བསམ་དྲན་གྱི་འདུག་ད་གསུང་གི་ཡོད་མ་རེད་བ། འདི་རེད། ལགས་སེ། ད་རྒན་ལགས་ཆ་མཚོན་ན་ད་བོད་པའི་སྤྱི་ཚོགས་ནང་ལ་ཅིག་མིག་དཔེ་ལྟ་འོས་པའི་གི་མི་སྣ་ཞིག་རེད། ལྷག་པར་དུ་གཞོན་སྐྱེས་ཚོ་ལ་སེམས་འགུལ་ཐེབས་ཡ་ད་དེ་འདྲའི་གི་ཕྱག་ལས་གནང་གི་ཡོད་རེད། ད་ད་ལྟའི་ཆ་ལ་གཞོན་སྐྱེས་མང་པོ་ཞིག་གིས་རྒན་ལགས་ཀྱི་ཕྱག་ལས་ལ་ཅིག་ཡ་མིག་དཔེ་ལྟ་བྱས། ད་དེ་འདྲའི་ག་འདྲས་བྱེད་ཐུབ་ཀྱི་ཡོད་ན། ངས་བྱེད་ཐུབ་ཡ་ཡོད་རེད་པས་ཡོད་མ་རེད་པས་ཟེར་དེ་འདྲའི་གི་ད་ཅིག་མང་པོ་ཅིག་དགོངས་ཀྱི་ཡོད་རེད་དྲན་གྱི་འདུག་རྒན་ལགས་ཀྱིས་ཁོང་ཚོ་ལ་དམིགས་བསལ་གྱི་ལམ་སྟོན་རྒྱལ་སྤྱིའི་སྡིངས་ཆ་དེ་འདྲའི་ཅིག་ཐོག་ལ་བེད་སྤྱོད་བཏང་ཐུབ་ཡ། སྡིངས་ཆའི་ཐོག་ལ་སླེབས་སྟངས་དེ་འདྲའི་སྒང་ལ་ལམ་སྟོན་ཞིག་གནང་ཡ་ཡོད་པས། ལགས། ད་དེ་དེ་རེད་འདུག་བ། ངས་ད་གཙོ་བོ་འདི་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་རྗེ་ཉག་གཅིག་ལ་བརྟེན་ནས་ད་ཅིག་ཤེས་ཡོན་སློབ་སྦྱོང་གི་གོ་སྐབས་ཞེ་པོ་ཅིག་ཡོད་རེད་བ། རྒྱ་གར་ནང་ལོགས་རྒྱ་བལ་འབྲུག་གསུམ་ལ་ཡོད་རེད། ད་ཕྱི་ལ་ཡོད་རེད་བ་ལོ། བྱས་ཙང་འདི་གའི་སློབ་སྦྱོང་འདི་དམིགས་ཡུལ་ངེས་ཅན་ཅིག་ཟིན་བྱས་གཞུག་གུ་སྐྱེལ་ཡ་དེ་གལ་ཆེན་པོ་རེད་འདུག་ང་། དགུང་ལོ་ཆུང་བ་ཚོ་གི་མཚམས་མཚམས་ལ་ཡ་བར་དུ་དེ་བ་ཅིག་ལ་ཡང་མཚམས་བཞག་ཡ། ཡང་སློབ་སྦྱོང་རིམ་པ་གཅིག་སླེབས་ཡིན་ན་ད་ད་གའི་འདོད་པ་རེ་ཚིམ་བྱས་བཞག་གི་འདུག་ང་། འདི་གནང་རྒྱུ་མི་འདུག་ཡ། ང་ཚོ་ནམ་རྒྱུན་གསུང་གི་འདུག་བ། རིག་རྩལ་རྐང་འཛིན་དགོས་ཀྱི་འདུག་ཆེད་ལས་མི་སྣ་དགོས་ཀྱི་འདུག་རེད་བ། ཨ་ནི་སོ་སོ་སོ་ལས་རིམ་ག་བ་ཡིན་ན་འདི་ཕེབས་ཡ་དེ་གལ་ཆེན་པོ་རེད་འདུག་ང་། འདི་དམིགས་ཡུལ་ངེས་ཅན་ཅིག་ད་ད་ལྟ་ང་ཚོ་དེ་འདི་རེད་བ་ལོ། བོད་དོན་འཐབ་རྩོད་ཀྱི་ཚོགས་འདུ་ཚོགས་ཡོད་རེད་བ། བོད་དོན་འཐབ་རྩོད་བྱེད་མཁན་མིས་ཟེར་གྱི་ཡོད་རེད། ཨ་ནི་ལོ་15་20་ཅིག་སློབ་སྦྱོང་བྱས་ནས་ཁུངས་སྐྱེལ་ཐུབ་ཀྱི་མི་འདུག་ན་ཨ་ནི་བོད་དོན་འཐབ་རྩོད་ག་འདྲ་ཞིག་ད་དྲང་པོ་ཞུས་མི་འདུག་ལ་རེད་བ། ད་འདི་སོ་སོའི་སྤྱི་པའི་དོན་དག་ཅིག་སོ་སོ་སྒེར་དང་འབྲེལ་བ་ཡོད་རེད། སོ་སོ་སློབ་སྦྱོང་ག་ཚོད་བྱས་གོ་སྐབས་ཡག་ཕྱིན་པ་ཡིན་ནའི་གོ་སྐབས་མང་ང་རག་གི་རེད། ཨ་ནི་ཅིག་རྒྱུ་རབ་ཅིག་དགའ་པོ་ཡོད་ན་ནི་སོ་སོ་ལ་གླ་ཕོགས་ཆེ་ཟ་ཡ་ཡོད་རེད་བ། ད་ང་ཚོ་ད་འདི་འདྲ་བསམ་བློ་སྐྱེ་ཡོད་མ་རེད་བ། འདི་དང་མཉམ་དུ་ཨ་ནི་མི་གོ་སྐབས་མང་པོ་ཡོང་དུས་ག་ལ་གོ་སྐབས་སླེབས་དུས་ག་ལ་དམ་འཛིན་བྱེད་ཐུབ་ཡ་དེ་ད་ནི་དགོས་འདུག་བ། ད་གཙོ་བོ་དེ་སྔ་ཐེངས་གཉིས་ཀྱི་སློབ་སྦྱོང་དེ་དགོས་ཀྱི་འདུག་ད། ངས་དེ་བསམ་གྱི་འདུག་ང་ལ་ཡ་ད་དམིགས་བསལ་ཁྱད་ཆོས་ག་རེ་ཟེར་འདུག་གང་ལ། ཕྱི་རྒྱལ་ནས་འབུམ་རམས་པ་བྱས་པ་དེ་ང་གི་ཁོ་རང་ཚོས་ཀྱི་དཔུང་པ་མཉམ་གཤིབ་བྱས་འགྲོ་འདུག་གོ་རེད་བ། ཡིན་ནའི་ང་ཐུན་མོང་མ་ཡིན་པ་རུ་ཅིག་ད་མི་ཚོས་ཞེ་པོ་ཅིག་བརྩིས་ནས་སྤྱི་མོས་ཀྱི་ཚོགས་གཙོ་དང་མེད་ག་ཟེར་ན། ང་རང་ཚོ་གི་རིག་གཞུང་ཕྱུག་པོ་ཞེ་པོ་ཅིག་ནང་འཚར་ལོངས་བྱེད་ས་འདིའི་མི་གི་ཅིག་ཡ་རབས་སྤྱོད་བཟང་ཅིག་མཐོང་ཡོང་གི་ཟེར་བ་ཁོ་རང་ཚོ་གི་ལ་རེད་བ། བྱས་ཙང་སྔ་ཐེངས་གཉིས་ཀྱི་སློབ་སྦྱོང་བྱུང་བས་ན་བོད་པ་ཅིག་གི་ཚབ་བྱས་པས་ན་ཚབ་ལོག་པར་བྱུང་གི་འདུག་ཨང་། འདི་མ་བྱས་པས་ང་ཚོ་བྱ་གཤོག་གཉིས་ལྡན་རེད་བ། གཤོག་པ་ཡ་གཅིག་ཤུགས་ཆེན་པོ་ཞེ་པོ་བཟོས། གཤོག་པ་ཡ་གཅིག་མར་ཉབ་པ་ཡིན་ན་བྱ་དེ་འཕུར་ཐུབ་ཀྱི་མི་འདུག་ཨང་། གཤོག་པ་གཉིས་ཀ་རུ་སྤྱི་སྙོམས་རེ་ཆགས་ཀྱི་འདུག་ཨང་། བྱས་ཙང་གཞོན་པ་ཚོ་གིས་ད་ང་འདྲ་བོ་ཞིག་རྒན་གོག་ཅིག་གིས་བྱེད་ཐུབ་ཀྱི་ཡོད་མེད་ངས་ད་གིན་ཞུས་སོང་ང་། ལོ་35་ལ་བ་ཕྱིན་ལོ་45་གཞི་ནས་འབུམ་རམས་པ་བྱེད་ཀྱི་ཡོད་རེད། སུ་གང་རོགས་པ་བྱེད་མཁན་ཡོད་མ་རེད་བ། བྱས་ཙང་ངས་བྱེད་ཐུབ་ས་ལ་གཞན་པ་ཚོ་གནང་ཕོད་དུ་ཡོད་མ་རེད་བསམ་གྱི་འདུག་བ། བྱས་ཙང་ནང་ནས་སེམས་ཤུགས་བསྒྲིམས་ན་གོ་སྐབས་ཟིན་ན་ཡང་གལ་ཆེན་པོ་རེད་བསམ་གྱི་འདུག་ད་ཕ་ལ་བུ་བརྩི། བུ་ལ་ཚ་བོ་བརྩི། ཚ་བོ་ལ་ཡང་ཚ་བརྩི་ཟེར་དེ་རེད་བ། དོན་གནང་དགོས་རེད་བསམ་གྱི་འདུག་ལ་རེད་བ། ལགས་སེ། ད་ངས་དྲི་བ་ཐ་མ་ཞུ་ནའི་རེད། ཡང་ན་ལམ་སྟོན་ཞུ་ཡས་དེ་དགོངས་རྒན་ལགས་རྩ་ནས། ད་སྤྱིར་བཏང་ནི་བོད་ནང་ལོགས་ལ་ཅིག་ཆོས་དད་རང་དབང་དང་གང་ཅིའི་ཐོག་ལ་དམ་དྲག་ཤུགས་ཆེན་པོ་ཡོད་དུས། ཞེ་དྲག་ད་རང་དབང་ཁོ་རང་ཡོད་མ་རེད་བ། ཡིན་ནའི་བཙན་བྱོལ་ནང་ལོགས་ལ་ད་ཅིག་རང་དབང་ཡོད་རེད། ཡིན་ནའི་ད་ཅིག་ཆོས་བོད་ཀྱི་སྐད་ཡིག་དང་རིག་གཞུང་དང་ནང་ཆོས་སོགས་ཐོག་ལ་ཅིག་བཙན་བྱོལ་ནང་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དོ་སྣང་ག་གམ་སུ་འདུག་དྲན་གྱི་འདུག་འདི་དང་མཉམ་དུ་ནི་དམིགས་བསལ་གྱི་ད་ཅིག་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་ཡིན་ནའི་རེད། བོད་པ་སྤྱི་ཡོངས་ཀྱི་དམིགས་བསལ་གྱི་ཐུགས་སྣང་གནང་དགོས་ཡ་ད་དེ་འདྲའི་ཐོག་ལ་ལམ་སྟོན་ཞིག་ག་རེ་ཡོད་ན། ད་འདི་དེ་ལ་ང་རང་སྒེར་གྱི་ལྟ་ཚུལ་རེད་ད་ལ་རེད་བ། ད་ཡང་ངེད་ཀྱིས་ང་བཀའ་མོལ་ཞེ་དྲག་ཡག་པོ་ཞུ་ཤེས་ཀྱི་མ་རེད་བ། ཡང་ཞུ་སྟངས་ནོར་ན་གསན་འཇོག་མ་ནོར་བ་གནང་རོགས་གནང་ཞུ་ཡ་དེ་རེད་ད། ད་ཏོག་ཙམ་དྲང་པོ་ཞུ་ཤེས་ན་ཡག་པོ་འདུག་བསམ། ད་དྲང་པོ་དེ་ང་རའི་ངོས་ནས་དྲང་པོ་རེད། ད་ཡང་གཅིག་བྱས་ན་དྲང་པོ་ཡིན་གྱི་མ་རེད། ད་ང་ཚོ་ག་རེ་ཟེར་དུས་སྒང་ལ་ཡ་བོད་ནང་ལ་ཡ་རང་དབང་ཡོད་མ་རེད། འདི་འདྲའི་ཅིག་ལ་ཡ་སེམས་ཤུགས་བླ་ན་མེད་པ་འདུག་ང་། ཨ་ནི་བོད་ནང་ནས་སློབ་སྦྱོང་ཚད་མཐོ་པོ་ཐོན་མཁན་མང་པོ་འདུག་ག་ཕྱི་རྒྱལ་ལ་ཡིན་ནའི་སློབ་སྦྱོང་བྱས་ནས་འབུམ་རམས་པ་བྱས་ནས་ཕེབས་འགྲོ་མཁན་དེ་འདུག་རེད་བ། ད་དཔེ་མཚོན་མང་པོ་ཤོད་དུས་ཚོད་ཡོད་མ་རེད་ཞུ་མོ་བྱས། ང་ཚོ་ཕྱི་རྒྱལ་ཁབ་ཡོད་པ་དེ་ལ་ཡོད་ན་མེད་ན་དེ་ག་རང་དབང་དེ་ཡོད་རེད་བ། མཐུན་རྐྱེན་དང་གོ་སྐབས་ཡོད་རེད་བ། འདི་གས་དེ་ང་ཚོས་ཁོ་ཚོས་དམ་འཛིན་གནང་ཡ་དེ་གལ་ཆེན་པོ་རེད། ང་ཚོ་མཚམས་མཚམས་ལ་ཡང་ཏོག་ཙམ་དེ་མི་འགྲོ་བསམ་པ་སྐྱིད་དྲགས་རུ་འཐུས་ཤོར་འདུག་ང་ཚོ་བོད་མི་རིགས་འདི་ཞེ་པོ་ཅིག་གཉན་འཕྲང་དང་དཀའ་ངལ་བར་ནས་འཚར་ལོངས་བྱེད་དུས་སྒང་ལ་ང་ཚོ་རྡོག་རྩ་གཅིག་སྒྲིལ་ཞེ་པོ་འདུག་ང་། ཡང་ང་ཚོ་ཏོག་ཙམ་རང་དབང་བྱས་ཡང་ཅིག་ལྷོད་བྱས་དཔལ་འབྱོར་རུ་ཏོག་ཙམ་ཡག་བྱེད་དུས་སྒང་ལ་ཡང་ང་ཚོ་ཏོག་ཙམ་ཁོ་ཐག་གློད་ཀྱི་མེད་འགྲོ་བསམ་དྲན་གྱི་འདུག་རེད་བ། འདི་འདྲ་ཡིན་པ་ཡིན་ན་ཚང་མས་ཡང་ཡིད་གཟབ་གནང་རོགས་གནང་ཞེས་ཞུ་ཡིན་ད། ལགས་སེ། ཐུགས་རྗེ་གནང་རྒན་ལགས། ད་རིང་གི་ང་ཚོའི་གླེང་མོལ་ཞུ་ས་དེ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ཚོགས་ཆུང་གི་ཚོགས་གཙོ་འབུམ་རམས་པ་བསྟན་འཛིན་རྡོ་རྗེ་ལགས་ཡིན། ཐུགས་རྗེ་གནང་།